དགེ་རྒན་བཀྲ་ཤིས་ཟླ་བ་ལགས་ཕྱི་ལོ་1982་ལོར་བོད་ལྗོངས་གཞིས་ཀ་རྩེ་ས་གནས་རྒྱལ་རྩེ་རྫོང་ཁོངས་སྙུང་ཡུལ་རིག་པའི་འབྱུང་གནས་སྟག་ཚ་མཁའ་ཁའི་ཡུལ་དུ་འཁྲུངས། དགུང་ཞག་18་ཙམ་ལ་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་ཞོར་དུ་ཡུལ་ལུགས་མི་འདྲ་བའི་སྒྲ་སྙན་ཉར་ཚགས་བྱས་པ་དང་། བོད་ཀྱི་སྒྲ་སྙན་དང་འབྲེལ་བའི་རིག་གནས་ལ་རྒྱུས་ལོན་དང་སྦྱོང་བརྡར་གྱིས། 2011་ལོར་སློབ་གྲྭའི་ནང་སློབ་ཞོར་སྒྲ་སྙན་སྦྱོང་བརྡར་འཛིན་གྲྭ་བཙུགས་པ་དང་། 2017་ལོར་སྒྲ་སྙན་གྱི་ལོ་རྒྱུས་དང་འཐེན་དཀྲོལ་རིག་པ་གངས་ཕྲུག་དགྱེས་པའི་མཆོད་ཡོན་ཞེས་པ་པར་སྐྲུན་གནང་། ད་ལྟ་བོད་ལྗོངས་སློབ་ཆེན་གྱི་མི་རིགས་ལོ་རྒྱུས་ཆེད་ལས་འབུམ་རམས་པའི་སློབ་གཉེར་གནང་བཞིན་ཡོད། འོ་ན་རྒན་བཀྲ་ཤིས་ཟླ་བ་ལགས་ཀྱིས་སྒྲ་སྙན་ལ་བཅངས་པའི་བརྩེ་བ་དེ་གང་འདྲ་ཞིག་ཡིན་གྱི་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་མུ་མཐུད་དེ་བོད་ཀྱི་ལོ་རྒྱུས་འབུམ་རམས་པ་ལས་ཞོར་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་དང་མཉམ་དུ་བོད་ཀྱི་སྒྲ་སྙན་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། ལགས་སོ། རྒན་བཀྲ་ཤིས་ཟླ་བ་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས་ནི་སྔོན་མ་བོད་ལྗོངས་སློབ་གྲྭ་ཆེན་པོ་ནང་ནས་ལོ་རྒྱུས་སྐོར་ལ་ད་འབུམ་རམས་པ་འདོན་འདུག་བ་རྒན་ལགས། ལགས་སེ་ལགས་སེ། དེ་རྒན་ལགས་ས་ནས་ཕྱོགས་གཅིག་ནས་སློབ་སྦྱོང་བྱས། ད་ལྟ་ནི་རྒན་ལགས་ཀྱི་དགེ་རྒན་བྱེད་བཞིན་པ་རེད་ཟེར། ཧོ་རེད། རྒན་ཁྱེད་རང་གི་དེ་འདྲའི་གི་སྒྲ་སྙན་ལ་དགའ་པོ་ཆགས་ཡ་དེ་ག་འདྲ་ཞིག་ཆགས་སོང་། དེ་ནས་ཁྱོད་རང་ཕ་ཡུལ་ཚོ་གི་མི་ཚང་མ་འདི་འདྲ་ཡག་པོ་གཏོང་ཤེས་ཀྱི་རེད་པས། རྒན་ལགས་གཏོང་ག་འདྲ་ཞིག་ཡིན་ན། ང་སྒྲ་སྙན་ལ་དགའ་པོ་ཆགས་ཡ་དེ་གཙོ་བོ་ད་དེ་རེད། ང་ཚོའི་ཕ་ཡུལ་ལ་སྲོལ་རྒྱུན་རིག་གནས་ཀྱི་རྔམ་ཤིན་ཏུ་ནས་མཐུག་པོ་ཡོད་རེད། རེད་རྒན་ལགས། ཕ་ཡུལ་ངོ་སྤྲོད་ཀྱི་ནང་ལ་བརྙན་འཕྲིན་ལྟ་མཁན་ཚོ་རྒན་ལགས་ག་ནས་ཡིན་གྱི་རེད། ཕལ་ཆེར་ཨ་མདོ་ནས་ཡིན་ས་རེད་འདུག་སྟོད་མངའ་རིས་ནས་ཡིན་ས་རེད་བསམ་གྱི་རེད་ག་ལགས་སོ་རྒན། ང་ཚོའི་ཕ་ཡུལ་དེ་རེད། གཙང་གཞིས་ཀ་རྩེ། རྒྱལ་རྩེ་རྫོང་། ཁ་ཁ་ཟེར་མཁན་དེ་རེད། སྔོན་མ་ཡིན་ན་ཏུན་ཧོང་གི་ཡིག་ཚང་ནང་ལོགས་ལ་བཙན་པོའི་འདུན་མ་འདུ་གནས་དང་བཙན་པོའི་བཞུགས་གནས་གནང་མྱོང་ཡོད་པ། དེ་སོགས་མང་པོ་ཅིག་དང་མེས་ཨག་ཚོམ་གཉིས་ཀྱི་བཞུགས་གནས་དང་འདུན་མ་འདུ་ས་གནང་མྱོང་ཡོད་པ། མྱང་སྟོད་སྟག་ཚལ་ཟེར། མྱང་སྟོད་སྟག་ཚལ། ས་ད་ད་ཏ་ག་ད་ཚ་ལ་ཚལ། འོ་རེད་རེད། ང་རང་བག་ཆགས་ཟབ་ཤོས་དེ་ཆུང་ཆུང་སྒང་ལ་ང་ད་ལོ་ཕལ་ཆེར་བཞི་ལྔའི་གཡས་གཡོན་དེ་ཡིན་གྱི་རེད། ཉལ་ནས་བསྡད་དུས་ཙ་ནས་ལུང་པའི་མི་དེ་ཚོ་གཞས་ལ་ཉིན་མོ་བརྒྱབ་ན་ཉིན་གང་ཡོད། གཞས་ལ་མཚན་མོ་བརྒྱབ་ན་མཚན་གང་ཡོད་སྒོར་གཞས་འཁྲབ་བསྡད་ཀྱི་འདུག་ག། གཞས་ལ་ཉིན་མོ་བརྒྱབ་ན་ཉིན་གང་ཡོད། གཞས་ལ་མཚན་མོ་བརྒྱབ་ན་མཚན་གང་ཡོད། ལགས་སོ་གི། གཞས་ལ་ཉིན་མཚན་བདག་འཛིན་མ་ཤེས་ན། དེ་ལ་གཞས་དཔོན་མཁས་ཀྱང་སྙིང་པོ་མེད། གཞས་གཡོག་མང་པོ་ཡོད་ཀྱང་དོན་གོ་ཆུང་། དེ་འདྲས་སི་རྣ་བ་ལ་དེ་འཇགས། ད་དེའི་སྒང་ལ་ག་རེ་ཟེར་ན། གཙོ་བོ་དེ་ག་རེ་ཟེར་ན་ཁྱིམ་ཚང་གི་སློབ་གསོ་རེད་པ། ང་ཚོའི་ཁྱིམ་ཚང་ནང་ལོགས་ལ་ད་སྲོལ་རྒྱུན་གྱི་ལུགས་སྲོལ་ནང་བཞིན་བྱས་བྱས་ག་རེ་ཟེར་ན། ང་རང་ཆུང་ཆུང་ཡིན་དུས་ཙ་ནས་རྦད་དེ་བཞུགས་གྲལ་གཡས་ལ་གཞོན་པ་བསྡད། བཞུགས་གྲལ་གཡོན་ལ་བུད་མེད་བསྡད། གྲལ་མགོ་ལ་ག་རེ་ཟེར་ན་དགུང་ལོ་བགྲེས་པ་དེ་ཚོ་བཞུགས། གྲལ་གཞུག་ལ་ང་ཚོ་ལོ་ཆུང་ཆུང་དེ་འདྲ་བསྡད། དེ་ནས་དཀྱིལ་དེ་ཡ་ག་རེ་ཟེར་ན་ཐབ་དེ་ཚོའི་ནང་ལ་མེ་བཏང་། དེ་ནས་ལོ་བགྲེས་པ་དེ་ཚོས་སྒྲ་སྙན་དཀྲོལ། ང་ཚོ་དེའི་ཞབས་བྲོ་ཞེ་པོ་འཁྲབ་ཀྱི་རེད། ད་དེ་འདྲས་སི་ཞབས་བྲོ་ཞེ་པོ་འཁྲབ་བྱས་དང་པོ་དེ་ག་རེ་ཟེར་ན། ཞབས་བྲོ་ལ་ཚོར་སྣང་སླེབས་ཡོང་གི་ཡོད་རེད། ཞབས་བྲོ་དེ་ཤེས་ཚར་བའི་རྗེས་ལ་དེ་ནས་རིམ་བཞིན་གཞས་ཤེས་ཡོང་གི་འདུག་གཞས་དེ་ཤེས་ཚར་རྗེས་དེ་ནས་སྒྲ་སྙན་དཀྲོལ་ཡོང་དུས་ཙ་ནས་སྒྲ་སྙན་དེ་སྦྱོང་བདེ་པོ་ཞེ་པོ་ཆགས་འགྲོ་གི་འདུག་ཆེད་མངགས་དབྱངས་རྟགས་དེ་ཡིན་དེ་ཡིན་ཟེར་ལབ་མཁན་ཡོད་མ་རེད། ཡིན་ནའི་སྒྲ་སྙན་དེ་ག་རེ་ཟེར་ན་ཞབས་བྲོ་དེ་ཤེས་གཞས་དེ་ཤེས་སོང་ན་དེ་ནས་སྦྱོང་བདེ་པོ་ཞེ་པོ་ཆགས་འགྲོ་གི་འདུག་ད་དེ་འདྲས་སུ་བྱས་བྱས་དེ་ནས་ང་རང་གཙོ་བོ་ཕ་མ་ཡུལ་མི་དེ་ཚོའི་ཤུགས་རྐྱེན་འོག་ལ་གཞས་ཞབས་བྲོ་ལ་དགའ་པོ་རེ་ཅིག་ཆགས་བྱས། དེ་ནས་དམའ་འབྲིང་ལ་འགྲོ་དུས་ཙ་ནས་ལོ་ལྟར་རེ་བཞིན་རྒྱལ་རྩེ་རྟ་དམག་དུས་ཆེན་ཡོད་རེད། དེའི་སྐབས་ལ་ག་རེ་ཟེར་ན་སློབ་གྲྭའི་ཚབ་བྱས་བྱས་རྟག་པར་ཞབས་བྲོ་འཁྲབ་ག་འགྲོ་ག་རེད། དགའ་པོ་ཞེ་པོ་ཡོད། ཞབས་བྲོ་ལ་དེ་དུས་ལོ་ལྟར་རེ་བཞིན་རྒྱལ་རྩེ་རྟ་དམག་དུས་ཆེན་ལ་ཞབས་བྲོ་རེ་ཅིག་འཁྲབ། ད་དེ་ནས་སློབ་གྲྭ་ཆེན་མོར་སླེབས་དུས་ཙ་ནས་ལྷ་ས་ལ་སླེབས་པ་རེད། ད་སླེབས་ཐེངས་དང་པོ་རེད། ད་གཙང་པ་མི་གཅིག་ལྷ་སར་སླེབས་སོང་ན་སེམས་ནང་ལ་དཔེ་མི་སྲིད་པའི་དགའ་ཚོར་ཡོད་རེད། ལགས་སོ། ད་དེ་སླེབས་དུས་ཙ་ནས་དེ་ནས་ག་རེ་ཟེར་ན་མཐོང་རྒྱ་ཅིག་ཆེ་རུ་འགྲོ་གི་རེད། དེ་ནས་ངས་ག་རེ་ཟེར་ན་པི་ཝང་སྦྱངས་པ་རེད། ཁམས་ཀྱི་པི་ཝང་། དེ་ནས་གུས་དར་སྦྱངས་པ་རེད། དེང་སང་གི་ཅི་ཏར་ཟེར། དེ་ནས་དེ་དམངས་དོ་ལིང་སྦྱངས། དམངས་དོ་ལིང་། དེ་འདྲས་སེ་སྦྱངས་ཡོང་དུས་ཙ་ནས་ད་སོ་སོས་སྔོན་མ་ནས་སྒྲ་སྙན་ཤེས་ཀྱི་ཡོད་རེད། དེའི་སྒང་དེ་འདྲས་སྦྱངས་ཡོང་དུས་དམིགས་བསལ་གྱི་ག་རེ་ཟེར་ན་སོ་སོ་སོ་ལ་ཁྱད་ཆོས་མང་པོ་ཞེ་པོ་ཡོད་པ་ཧ་གོ་བྱས། དེ་ནས་2006་ལོ་ལ་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་སྐད་ཡིག་གི་དགེ་སྦྱོང་ཆེད་ལས་དེ་ཐོན་པ་རེད། ལས་བགོས་དགེ་རྒན་བོད་ཡིག་དགེ་རྒན་བྱས་ནས་བསྡད་པ་རེད། ད་དེའི་ནང་ལོགས་ལ་ག་རེ་ཟེར་ན། གཅིག་2006་གི་ལོ་ནས་དེ་ནས་ངས་ཡུལ་ལུང་མི་འདྲ་བའི་རྒན་ལགས་མི་འདྲ་དེ་ཚོ་བསྟེན་བྱས། བོད་ཀྱི་ལུང་པ་ཁག་ལ་གཏོང་མཁན་ཡོད་པ་རྒན་ལགས་སྐད་གྲགས་ཆེ་དེ་ཚོ་ཆ་ཚང་སྐུ་མདུན་ལ་བཅར་བྱས་བསྟེན་བྱས། ད་གཙོ་བོ་དམིགས་བསལ་གྱི་སྐབས་དེ་དུས་ཀྱི་ཁྱད་ཆོས་ཚ་ཤོས་གཅིག་ག་རེ་ཟེར་ན། ལྷ་སའི་སྒྲ་སྙན་སྦྱང་དུས། དེ་ནས་ང་རྒན་ལགས་ཀྱི་སྐུ་མདུན་ལ་བཅར་བྱས། རྒན་ལགས་ང་ལྷ་སའི་སྒྲ་སྙན་ཅིག་བསླབ་རོགས་ཞུས་པ་ཡིན། བཀྲ་ཤིས་ཟླ་བ་རང་ག་རེ་སྦྱང་མཁན་ཡིན་པ་གསུངས་པ་རེད། ལགས་སོ་ཡ། ངས་རྒན་ལགས་ང་ནང་མ་སྐལ་བཟང་མགྱོགས་མགྱོགས་ཅིག་སྦྱང་གི་ཡིན་ཞུས་པ་ཡིན། རྒན་ལགས་ཀྱིས་ང་ལ། ར་ནང་མ་སྐལ་བཟང་མགྱོགས་མགྱོགས་ལྷ་སའི་བར་སྐོར་གྱི་ཁྱི་རྐང་ལྕགས་ཀྱིས་ཤེས་ཀྱི་རེད་ད་གསུང་གི་འདུག་ཚང་མ་གིས་ཤེས་ཀྱི་རེད། ལགས་སོ། དེ་ངའི་སེམས་ནང་ལ་ཨ་ཙི་ད། ང་ཚོའི་རྒན་རབས་ཁོ་ཚོའི་དུས་ཚོད་དེ་ཡང་ལྷ་སའི་བར་སྐོར་གྱི་ཁྱི་རྐང་ལྕགས་ཀྱིས་དཀྲོལ་བཞིན་པའི་ཞབས་བྲོ་དེ་འདྲས་ཅིག་ངའི་དུས་རབས་དེ་ཡང་མི་ཤེས་ལགས། མི་མང་ཆེ་ཤེས་ཀྱི་ཡོད་མ་རེད། མི་དུས་ཚ་ནས་ཨོ་ད་དེ་འདྲའི་གི་གླུ་གར་དེ་ཚོ་ང་ཚོས་མ་སྦྱངས་ཡིན་ན་ཡོང་ང་མི་འདུག་ང་དང་ང་འདྲ་བའི་གཞོན་ནུ་ཆ་ཚང་གི་དེ་ཚོ་སྦྱང་དགོས་འདུག་བསམ་བྱས་རྒན་ལགས་ཀྱི་སྐུ་མདུན་ནས་ནང་མ་སྦྱངས་པ་རེད། དང་པོ་སྐལ་བཟང་མགྱོགས་མགྱོགས་སྦྱངས་པ་རེད། དེ་དུས་སྐལ་བཟང་མགྱོགས་མགྱོགས་དེ་དགའ་པོ་རེད་ཅེས། ལགས་སོ། ད་དེ་ནས་ག་རེ་ཟེར་ན། རྒན་ལགས་སྐུ་མདུན་རུ་དེ་འདྲས་སྦྱངས། དེ་ནས་རྒན་ལགས་སྙིང་རྗེ། ད་ག་རེ་སྦྱང་མཁན་ཡིན་པ་གསུང་གི། ད་ང་རྒན་ལགས་སྟོད་གཞས་སྦྱང་གི་ཡིན་ཞུས་པ་ཡིན་པས། རྒན་ལགས་ཀྱིས་ག་རེ་ཟེར་ན། ད་རང་སྟོད་གཞས་སྦྱང་ང་ཡིན་ན། ངས་ལྷ་སའི་བྱམས་བརྩེ་ཁ་དེ་འཁྲབ་ཡས་གཏོང་ཡས་དཀྲོལ་ཡས་ཆ་ཚང་འགན་ལེན་བྱས་སོང་ན། ངས་ཏག་ཏག་བསྡད་ཀྱི་མ་རེད། ངས་རྒན་ལགས་གཞན་པ་ཅིག་ངོ་སྤྲོད་ཞུས་ཆོག་ཟེར་ཏེ་རྒན་ལགས་གཞན་པ་ཅིག་ངོ་སྤྲོད་ཞུས་ན། སྟོད་གཞས་བླངས་མཁན། དེ་ནས་རྒན་ལགས་ཀྱི་སྐུ་མདུན་རུ་བཅར་དུས་ཚ་ནས་ད་2010གཡས་གཡོན་དེ། ལགས་སོ་གི། དེ་རྒན་ལགས་དགུང་ལོ་70གཡས་གཡོན་རེད་ཤག་དེ་དུས། དེ་རྒན་ལགས་ང་ནུག་སི་རྒན་ལགས་ཀྱིས་རྒན་ལགས་རེ་སྐུ་མདུན་ལ་རྒྱུགས་གསུང་གི་འདུག་སྟོད་གཞས་ཅིག་བསླབ་རོགས་ཞུས་ཡིན་པས། རྒན་ལགས། དེ་འདྲས་སེ་ཞུ་ཞུ་ཞུ། ཨོ་རེད། ཉམས་རྫིག་པོ་ཡོད་ས་རེད། རྒན་ལགས་ཀྱི་སྤྱན་དེ་དེ་འདྲས་བྱས་བྱུང་། ད་ངའི་མིག་དེ་འཕྲོ་བརླག་མ་ཕྱིན་པའི་བར་དུ་ངས་རང་ལ་བཤད་པ་ཆ་ཚང་བསླབ་ཆོག་གསུངས་པ་རེད། ད་བཀའ་མོལ་ཚིག་ཐུང་ཐུང་ཅིག་རེད། རེད་རེད་རེད། ཡིན་ནའི་མི་གཅིག་ལ་ཤུགས་རྐྱེན་ཐེབས་དགོས་ན་མི་ཚེ་གཅིག་ལ་ཤུགས་རྐྱེན་ཐེབས་ཡས་ཡོད། ངོ་མ་རེད། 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 ད་རྒན་ལགས་དེ་མཇལ་ཡས་ཡས་མང་པོ་ཡོད་མ་རེད། དེ་དུས། ཉུང་ཉུང་རེད། དེ་ནས་རྒན་ལགས་ཀྱི་བཀའ་མོལ་དེ་སེམས་ལ་རྦད་དེ་བག་ཆགས་ཟབ་པོ་བྱུང་བྱས། ཨ་ཙི་ང་ཚོའི་རྒན་རབས་ཚོ་ལ་ད་ག་ར་བའི་སྙིང་སྟོབས་ཅིག་འདུག་དགུང་ལོ་70དོན་གྲངས་ལ་སླེབས་པ་ཡིན་ནའི་སྙིང་སྟོབས་ད་ག་ར་ཅིག་ཡོད་རེད། ད་ད་ལྟ་80གྱ་གྲངས་ལ་ཕེབས་པ་རེད། རྒན་ལགས་ཀྱི་བཀའ་མོལ་དེ་སེམས་ལ་ཞེ་པོ་ཅིག་སོ་སོ་གཡོ་འགུལ་རེ་ཅིག་ཐེབས་བྱས། དེ་ནས་རྒན་ལགས་ཀྱི་བཀའ་མོལ་དེ་ཚོ་ཉན་ཕར་ཕྱིན་བྱས་སོ་སོས་དེ་ནས་ག་རེ་ཟེར་ན་རྒན་ལགས་ཀྱིས་གསུངས་པ་གཞིར་བཟུང་བྱས་དམིགས་བསལ་གྱི་སྒྲ་སྙན་ལྷ་སའི་དཀྲོལ་གཏོང་དེ་ཚོ་མར་ཅིག་སྦྱངས། ད་དེ་འདྲས་ཡིན་དུས་ཙ་ནས་ག་རེ་ཟེར་ན། ད་ལྟ་ངས་ཅུང་ཟད་མར་དཀྲོལ་ཤེས་པ་དེ་ཚོ་ཡང་གཅིག་ནས་ད་ཕ་ཡུལ་དང་ཕ་མའི་བཀའ་དྲིན་རེད། གཉིས་ནས་ད་ལྟ་བར་དུ་ང་ལ་ག་རེ་ཟེར་ན་ཤུགས་རྐྱེན་ཐེབས་མྱོང་བའི་རྒན་ལགས་ཡོད་དོ་ཅོག་གི་བཀའ་དྲིན་དང་རྦད་དེ་བྲལ་ཐབས་མེད་པ་རང་ཅིག་རེད་ཤག་ཐུགས་རྗེ་ཆེ། ལེ་ལེ། ད་ངོ་མ་དགེ་རྒན་གི་ཁོ་གི་མིག་གིས་མ་མཐོང་བར་དུ་རེད་བསླབ་བྱ་ཟེར་གྱི་དེ་དང་། ངས་ཁྱེད་རང་གི་དེ་འདྲའི་གི་དེ་གོ་སྐབས་དང་པོ་རེད་བསམ་གྱི་དེ་མ་གཏོགས་ཡང་ལ་ལ་ཅིག་གི་དེ་ཚོ་ཡང་གོ་སྐབས་ཡག་པོ་ཡིན་གྱི་དེ་ཤེས་གི་མི་འདུག་རེད་རེད། རྒན་ལགས་རེད། ལོ་རྒྱུས་ཀྱི་དཔེ་ཆ་བྲིས་འདུག་ད་ང་ཚོ་རིག་གནས་ཀྱི་སྐོར་གྱི་དཔེ་ཆ་བྲིས་འདུག་ཁྱད་པར་དུ་ང་ཚོ་སྒྲ་སྙན་གྱི་ལོ་རྒྱུས་དང་འཐེན་དཀྲོལ་རིག་པ་གངས་ཕྲུག་དགྱེས་པའི་མཆོད་དབྱངས་ཟེར་གྱི་དཔེ་ཆ་ཅིག་བྲིས་འདུག་ཨ་རྒན་ལགས། འོ་རེད་རེད། དཔེ་ཆ་ཅིག་འབྲི་ཡ་འདི་རིགས་ཀྱི་བསམ་བློ་ན་ད་ག་འདྲ་འཁོར་ཞིག་དེ་འདྲས་རེད། སྒྲ་སྙན་གྱི་ལོ་རྒྱུས་དང་འཐེན་དཀྲོལ་རིག་པ་གངས་ཕྲུག་དགྱེས་པའི་མཆོད་དབྱངས་ཟེར་མཁན་དེབ་དེ་བྲིས་ཡས་དེ་2011གི་ལོ་ལ། 2011གི་ལོ་ལ་ག་རེ་ཟེར་ན། དེ་ནི་ང་རས་ལུང་པ་མི་འདྲའི་སྒྲ་སྙན་དེ་འདྲས་སྦྱངས། རྒན་ལགས་རྣམ་པའི་ཤུགས་རྐྱེན་དེ་འདྲས་ཅིག་ཐེབས་ཡོད་དུས་ཙ་ནས་སེམས་པའི་ནང་ལོགས་ལ། ཨ་ཙི། ང་ཚོ་མཐོ་རིམ་སློབ་འབྲིང་དེ་ཚོའི་ནང་ལོགས་ལ་ག་རེ་ཟེར་ན། སློབ་ཕྲུག་ལ་སློབ་ཤོར་གྱི་དུས་ཚོད་ལ། སློབ་ཕྲུག་གི་སློབ་གསེང་གི་འཚོ་བ་དེ་ཕུན་སུམ་ཚོགས་པོ་གཏོང་ཡས་ཆེད་དུ་ག་རེ་ཟེར་ན་སྒྲ་སྙན་བསླབ་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་བྱས་ཅིག་སྐབས་དེ་དུས་ང་ཚོའི་སློབ་སྤྱི་རྒན་ལགས་ཅིག་ཡོད་རེད། རྒན་ལགས་ཁོང་ལ་ང་སྒྲ་སྙན་དགའ་ཕྱོགས་འཛིན་གྲྭ་ཅིག་བཙུགས་ཀྱི་ཡིན་ཞུས། ཞུས་ཡིན་པས་རྒན་ལགས་དེ་དཔེ་མི་སྲིད་པའི་རང་གི་བསམ་བློ་ཡག་པོ་འདུག་རྒྱལ་ཁབ་ཀྱིས་ད་ལྟ་ག་རེ་བྱེད་ཡག་འཆར་གཞི་ཡོད་རེད་ཟེར་ན། སློབ་ཁྲིད་བཅོས་བསྒྱུར་བྱས་རྗེས། དེ་ནི་ག་རེ་ཟེར་ན་སློབ་ཕྲུག་གི་སློབ་གསེང་གི་འཚོ་བ་ཕུན་སུམ་ཚོགས་རུ་བཏང་ཡག་འཆར་གཞི་དེ་འདྲ་ཡོད་རེད་དེ། ད་ལྟ་ལག་བསྟར་གཞི་ནས་བྱེད་རྒྱུ་རེད། ཁྱེད་རང་བཙུགས་ན་ཡག་པོ་འདུག་གསུངས་པ་རེད། བྱས་ཙང་ངས་སྐབས་དེ་དུས་ལྷ་ས་མཐོ་རིམ་སློབ་འབྲིང་གཉིས་པ་ཟེར་མཁན་དེའི་ནང་ལོགས་ལ། སློབ་གསེང་གི་སྒྲ་སྙན་དགའ་ཕྱོགས་འཛིན་གྲྭ་ཅིག་བཙུགས་པ་རེད། འཛིན་གྲྭ་ཅིག་ལགས་སོ། བཙུགས་བྱས་ད་དེ་འདྲས་ལ་སྒྲ་སྙན་སློབ་པའི་བརྒྱུད་རིམ་ནང་ལོགས་ལ་དེ་ནས་གཞི་ནས་ཨ་ཙི་ང་ཚོ་བོད་རིགས་ལ་ཡི་ག་རེ་ཟེར་ན་སྒྲ་སྙན་ལ་སྒྲ་སྙན་གྱི་དེབ་ཅིག་བྱུང་སོང་ན་དཔེ་མི་སྲིད་པའི་ཡག་པོ་འདུག་བསམ་ས་རེད་ཅིག་མི་ཚོས་མི་རིགས་གཞན་པ་གི་རོལ་ཆ་དེ་ཚོ་ཆ་ཚང་ལ་གཞུང་ལུགས་ཡོད་པའི་དེབ་རེ་རེ་ཡོད་རེད། ང་ཚོ་ལ་རིག་པའི་གཞུང་ལུགས་དཔེ་མི་སྲིད་པའི་མང་པོ་ཅིག་ཡོད་རེད་དེ། ཆ་ཚང་ངག་རྒྱུན་དང་ཡིག་ཚང་ནང་ལ་ལུས་བྱས། དངོས་སུ་འཚོ་བའི་ཁྲོད་དུ་བེད་སྤྱོད་བྱེད་མཁན་ དཀོན་པོ་ཞེ་པོ་ཆགས་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ནས་སློབ་ཕྲུག་ལ་2011་ལོ་ལ་སྒྲ་སྙན་བསླབ་གིན་བསླབ་གིན་དེ་ནས་ཞོར་ལ་སྒྲ་སྙན་གྱི་དཀྲོལ་གཏོང་གི་རྩལ་མི་འདྲ་བའི་ཁྱད་ཆོས་དེ་ཚོ་བྲི་གིན་བྲི་གིན། དེ་དང་འབྲེལ་བ་ཡོད་པའི་ལོ་རྒྱུས་དེ་ཚོ་ཞིབ་འཇུག་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་བྱས་བྱས་མ། སྒྲ་སྙན་གྱི་བྱུང་ཚུལ་དང་འཐེན་དཀྲོལ་རིག་པ་གངས་ཕྲུག་དགྱེས་པའི་ཆོས་དབྱངས་ཟེར་མཁན་དེ་བྲིས་པ་རེད། བྲིས་བྱས་2013་གྱི་ལོ་ལ་སློབ་གྲྭའི་ནང་ལོགས་ལ་ནང་ཁུལ་གྱི་དཔྱད་དེབ་བྱས་བྱས་བཀྲམས། དེ་ནས་ང་རང་ད་སེམས་པའི་ནང་ལོགས་ལ་ང་ད་དུང་དེ་འདྲས་སྲིད། དངོས་གཞིའི་སློབ་མ་ཅིག་བྱས་བསྡད་ན་ཡོང་བ་མི་འདུག་ཤེས་རམས་ཅིག་ཕྱིན། འབུམ་རམས་ཅིག་ཕྱིན་བྱས་ང་ཚོའི་རིག་གནས་འདི་ལ་ད་ལས་ཀ་བྱེད་ཡས་དཔེ་མི་སྲིད་པའི་མང་པོ་བསྡད་ཤག་དེ་འདྲས་བྱེད་ཐུབ་ན་བསམ་པའི་བསམ་བློ་ཅིག་འཁྱེར་བྱས་ཤེས་རམས་ལ་ཕྱིན་པ་རེད། དེ་དུས་ཡང་ངའི་མཛུབ་སྟོན་མཁན་ལ་ག་རེ་ཟེར་ན། ད་བོད་ཀྱི་རིག་གནས་སྒང་ལ་བཤད་ཚུལ་མི་འདྲ་བ་དང་ལྟ་ཚུལ་མི་འདྲ་བ་དེ་ཚོ་མང་པོ་ཡོད་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། མཁས་བརྒྱ་འགྲན་གླེང་དང་མེ་ཏོག་མཉམ་བཞད་ཟེར་མཁན་ནང་བཞིན་རེད། དེ་ནས་རང་གིས་དེ་ཡག་པོ་ཐུགས་སུ་བྲིས་ཡོད་པ་དཔེ་མི་སྲིད་པའི་ཡག་པོ་རེད། ཆེད་ལས་མ་ཡིན་པ་ཅིག་གིས་དེ་འདྲས་ཅིག་བྲིས་ཡོང་ན་ད་ང་ཚོས་རྒྱབ་སྐྱོར་ཞུ་དང་ཞུ་ཟེར་ཏེ། སྐབས་དེ་དུས་ག་རེ་ཟེར་ན་དེ་ནས་ངའི་དེབ་འདི་ག་རེ་ཟེར་ན་པར་སྐྲུན་བྱེད་ཐུབ་པ་རེད། ད་ལྟ་རེད། ད་ཧ་ཅང་ཡག་པོ་རེད། ངོ་མ་རེད་རྒན་ལགས། ལགས་སེ། ད་ལྟ་སྒྲ་སྙན་དེ་ཚོ་དེ་ང་ཚོ་བོད་རིགས་ཟེར་གྱི་དེ་གླུ་དང་གར་ལ་ཧ་ཅང་དགའ་མོ་རེད། རེད་རེད། སྣང་བ་སྤྲོ་པོ་རེད་རེད། རེད་རེད་རྒན་ལགས། བག་ཕེབས་པོ་རེད། རེད། ངོ་མ་ངོ་མ་ཟེར་ན་མང་པོ་དེ་དམངས་ཁྲོད་ལ་ར་མ་གཏོགས་དཔེ་ཆ་འདི་འདྲ་བཟོ་ནས་ཁྱད་པར་དུ་སློབ་མ་ཚོ་གི་ལྟ་ཡ་དེ་ཚོ་ཧ་ཅང་དཀོན་པོ་རེད་བ་རྒན་ལགས། རེད་རེད་རྒན་ལགས། དེ་འདི་རྒན་ལགས་ཀྱིས་འདི་འདྲའི་གི་དཔེ་ཆ་ཅིག་བསྐྲུན་པ་དེ་ངོ་མ་ངས་ཀྱང་སྙིང་ཐག་པ་ནས་ཐུགས་རྗེ་ཆེ། དགེ་རྒན་བཀྲ་ཤིས་ཟླ་བ་ལགས་ཕྱི་ལོ་1982་ལོར་བོད་ལྗོངས་གཞིས་ཀ་རྩེ་ས་གནས་རྒྱལ་རྩེ་རྫོང་ཁོངས་སྙུང་ཡུལ་རིག་པའི་འབྱུང་གནས་སྟག་ཚ་མཁའ་ཁའི་ཡུལ་དུ་འཁྲུངས། དགུང་ཞག་18་ཙམ་ལ་བོད་ཡིག་དགེ་རྒན་གྱི་ཕྱག་ལས་གནང་ཞོར་དུ་ཡུལ་ལུང་མི་འདྲ་བའི་སྒྲ་སྙན་ཉར་ཚགས་བྱས་པ་དང་། བོད་ཀྱི་སྒྲ་སྙན་དང་འབྲེལ་བའི་རིག་གནས་ལ་རྒྱུས་ལོན་དང་སྦྱོང་བརྡར་གྱིས། 2011་ལོར་སློབ་གྲྭའི་ནང་སློབ་ཞོར་སྒྲ་སྙན་སྦྱོང་བརྡར་འཛིན་གྲྭ་བཙུགས་པ་དང་། 2017་ལོར་སྒྲ་སྙན་གྱི་ལོ་རྒྱུས་དང་འཐེན་དཀྲོལ་རིག་པ་གངས་ཕྲུག་དགྱེས་པའི་མཁྱེན་ཡངས་ཞེས་པ་པར་སྐྲུན་གནང་། ད་ལྟ་བོད་ལྗོངས་སློབ་ཆེན་གྱི་མི་རིགས་ལོ་རྒྱུས་ཆེད་ལས་འབུམ་རམས་པའི་སློབ་གཉེར་གནང་བཞིན་ཡོད། འོ་ན་རྒན་བཀྲ་ཤིས་ཟླ་བ་ལགས་ཀྱིས་སྒྲ་སྙན་ལ་བཅངས་པའི་བརྩེ་བ་དེ་གང་འདྲ་ཞིག་ཡིན་གྱི་རེད་ཟེར་ན། དགེ་རྒན་བཀྲ་ཤིས་ཟླ་བ་ལགས་དང་མཉམ་དུ་བོད་ཀྱི་སྒྲ་སྙན་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་དེ་རེད་ཤག་སྒྲ་སྙན་འདི་དཀྲོལ་གཏོང་གི་ཐབས་རྩལ་བཤད་ཡོང་དུས་ཙ་ནས་བོད་ཡུལ་སྟོད་སྨད་བར་གསུམ་ལ་ད་ལྟ་ཡུལ་ལུང་སོ་སོའི་དམིགས་བསལ་གྱི་ཁྱད་ཆོས་བྱས་པ་ཡིན་ན་དཀྲོལ་གཏོང་གི་ཐབས་རྩལ་རིགས་15་ཡོད་རེད། ད་ལྟ་ངོས་འཛིན་རྒྱུ་ཡོད་པ་15་ཡོད་རེད། ཡུལ་ལུང་མི་འདྲ་གས་ལ། ཡུལ་ལུང་མི་འདྲ་བ་15་ལ་དམིགས་བསལ་གྱི་དཀྲོལ་གཏོང་ཐབས་རྩལ་མི་འདྲ་བ་སོ་སོའི་ཡུལ་གཞས་དང་འབྲེལ་བྱས་དམིགས་བསལ་གྱི་དཀྲོལ་གཏོང་མི་འདྲ་བ་ཆགས་ནས་ཡོད་རེད། ཆགས་རྒྱུན་ཆགས། དཔེར་ན་མངའ་རིས་ས་ཆ་དེ་ཚོ་ཡིན། མངའ་རིས་ཀྱི་དམིགས་བསལ་གྱི་དཀྲོལ་གཏོང་བྱེད་མཁན། ལྷ་ས་ལ་ཡིན་ན་ལྷ་སའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་མཁན། གཞིས་ཀ་རྩེ་ལ་ཡིན་ན་གཞིས་ཀ་རྩེའི་དམིགས་བསལ་དཀྲོལ་གཏོང་བྱེད་མཁན། དིང་རི་ལ་ཡིན་ན་དིང་རིའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་མཁན། ད་བལ་ཡུལ་གྱི་གངས་ཅན་ཤར་པའི་རྒྱུད་ལ་ཡིན་ན་ཤར་པའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་མཁན། བལ་ཡུལ་དོལ་པོའི་རྒྱུད་ལ་ཡིན་ན་དོལ་པོའི་དམིགས་བསལ་གྱི་དཀྲོལ་གཏོང་བྱེད་མཁན། དེ་ནང་བཞིན་ག་རེ་ཟེར་ན། ང་ཚོའི་དེ་ཁམས་ཀྱི་རྒྱུད་ལ། ཀོང་པོའི་རྒྱུད་ལ། ཁམས་སྡེ་རོང་གི་དམིགས་བསལ་ རེད་རེད་རེད། དཀྲོལ་གཏོང་བྱེད་མཁན། ངོ་མ་རེད། སྡེ་རོང་དེ་ཚོ་ས་ལ་ཡང་ཁ་ཁ། ཡང་དམིགས་བསལ་གྱི་སྙན་པོ་ཞེ་པོ་ཡོད་རེད། ཁོ་རང་རང་ལ་རྒྱན་སྤྲོས་ཀྱི་སྒྲ་ཕུན་སུམ་ཚོགས། རེད་རེད་རེད་རེད། ད་ཡང་སྨར་ཁམས། ཆབ་མདོ་སྨར་ཁམས་ཀྱི་རྒྱུད་ལ། སྨར་ཁམས། སྨར་ཁམས་ཀྱི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་བྱེད་མཁན། ད་དེ་ཚོ་ཐག་ཉེ་པོ་ཡོད་རེད་དེ། དམིགས་བསལ་གྱི་ཁྱད་ཆོས་མི་འདྲ་བ་མང་པོ་ཞིག་དེ་ནང་བཞིན་གྱི་འབྲུག་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་བྱེད་མཁན། རྒྱལ་རྩེའི་སྒྲ་སྙན་དཀྲོལ་གཏོང་བྱེད་མཁན་དང་། རྒྱལ་རྩེ་པ་སྣམ་གྱི། གཞིས་རྩེ་པ་སྣམ་གྱི་སྒྲ་སྙན་དཀྲོལ་གཏོང་བྱེད་མཁན། ལ་དྭགས་ཀྱི་སྒྲ་སྙན་དཀྲོལ་གཏོང་བྱེད་མཁན། བསྡོམས་བྱས་རིགས་15་ཡོད་རེད། ད་ལྟ་ངོས་འཛིན་བྱེད་ཐུབ་པ་15་ཡོད་རེད། ཧ་ལས་པ་རེད། ཧ་ལས་པ་རེད། ད་ཡིན་ནའི་དེ་དང་མི་འདྲ་ད་དུང་ག་རེ་ཡོད་རེད་ཟེར་ན། གཞས་སྣ་མི་འདྲ་ལ་དཀྲོལ་གཏོང་གི་རྩལ་མི་འདྲ་བ་ཡོད་རེད། གཞས་སྣ་མི་འདྲ་བ་ལ་དཀྲོལ་གཏོང་རྩལ་ད་ལྟ་ངས་ངོས་འཛིན་བྱེད་ཐུབ་པ་འདི་ག་རེ་ཟེར་ན། ང་རས་དབྱེ་བ་ཕྱེ་ཐུབ་པ་འདི་རིགས་10་ཙམ་ཞིག་འདུག་ད་དེའི་ནང་ནས་ང་རང་གཞས་སྣ་གཅིག་ལ། གཞས་སྣ་མི་འདྲ་བ་ལ། གཞས་སྣ་མི་འདྲ་བ་ལ་དཀྲོལ་གཏོང་མི་འདྲ་བ། དཔེར་ན་ང་ཚོས་མགུར་ཡིན་ན་མགུར་གྱི་དཀྲོལ་གཏོང་གི་ཐབས་རྩལ། ཆང་གཞས་ཡིན་ན་ཆང་གཞས་ཀྱི་དཀྲོལ་གཏོང་གི་ཐབས་རྩལ། ཁམས་གཞས་ཡིན་ན་ཁམས་གཞས་ཀྱི་དཀྲོལ་གཏོང་ཐབས་རྩལ། འོ་ད་གཞས་སྣ་མི་འདྲ་བ་ལ་དཀྲོལ་གཏོང་གི་ཐབས་རྩལ་མི་འདྲ་བ་དེ་ཡོད་རེད། རྒན་ལགས་ཁྱེད་རང་ཆུང་ཆུང་སྐབས་སུ་ཡོད་རེད་བ། འོ་རེད། ད་ང་ཁྱོད་ཚོ་ཕ་མེས་ཚོ་དང་དེ་ཚོ་གི་དཀྲོལ་འདུག་ཅིག་གི་རྒན་ཁྱེད་རང་ལ་བག་ཆགས་ཟབ་ཤོས་འདྲ་བའི་དེ་འདྲ་སྒྲ་སྙན་ཅིག་ཅིག་དཀྲོལ་རོགས་བྱས་ན་བསམ་འདུག་རྒན་ཁྱེད་རང་ཕ་ཡུལ་གི་ཟེར་དགོས་རེད་བ། ལགས་སེ་ལགས་སེ། ཕ་ཡུལ་ས་ཆ་གི་དེ་འདྲ་གི་སྒྲ་སྙན་ཅིག་ཡང་གཟིགས་མོ་བ་རྣམ་པ་ཚོ་རྒན་ལགས་ཡག་པོ་གསུངས་སོང་། ཡིན་ན་ཡང་ད་རུང་ང་ཚོ་སྒྲ་སྙན་ཅིག་ཉན་རྒྱུ་ཅིག་རག་ན་བསམ་གྱི་རེད་གི། ལགས་སེ་ལགས་སེ། རྒན་ཁྱེད་རང་ག་འདྲ་ཅིག་བདམས་ན་ཆོག་ད་ང་རང་ཅུང་ཟད་ད་བག་ཆགས་ཟབ་ཤོས་ཀྱི་ཟིན་འགྲོ་གཅིག་ག་རེ་ཟེར་ན། ད་དངོས་འབྲེལ་བཤད་ན་ཁོར་ཡུག་མི་འདྲ་བ་དང་དུས་ཚོད་མི་འདྲ་བ་ལ་བརྟེན་བྱས་སྒྲ་སྙན་ སྤྲོད་ཡས་ཀྱི་བསམ་བློ་དེ་མི་འདྲ་བ་སྐྱེས་ཡོད། བདེན་གི་རྒན་ངོ་མ་རེད་ངོ་མ་རེད། ད་དེ་རིང་ང་ཚོ་འཁྲབ་སྟོན་ཁང་ལ་སླེབས་ཚར་དུས་རྒན་ལགས་ག་འདྲ་འདྲ་ཅིག་ཆགས་བྱུང་། དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་ཅིག་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་དེ་འདྲ་ཅིག་ལ་ད་མི་ཕྱོགས་གང་ས་ནས་མཐོང་ཆེན་དེ་འདྲ་བྱེད་དུས་ཙམ་ནས་ང་ཚོས་ཡས་ག་རེ་ཟེར་ན་སེམས་ནང་ལ་ཅུང་ཟད་དགའ་ཚོར་རེ་བྱེད་འདུག་ཡིན་ནའི་ག་རེ་ཟེར་ན་དེའི་སྐབས་དེ་ང་རང་སྤྲོད་བསམ་པ་དེ། ཚངས་དབྱངས་རྒྱ་མཚོའི་མགུར་གླུ་ཅིག་རེད་པས་རྒན། ལྷ་སའི་ཡུལ་ལ་ག་རེ་ཟེར་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྒྲ་སྙན་གྱི་དཀྲོལ་གཏོང་གི་ཐོག་ནས་དཀྲོལ་ཡོང་དུས། དམིགས་བསལ་གྱི་ཡང་ཁོ་རའི་དཀྲོལ་གཏོང་གི་རྣམ་པ་ཅིག་ནང་མ་སྟོད་གཞས་གར་གླུ་དེ་ཚོ་མ་ཡིན་པ། ད་དུང་ལྷ་སའི་སྒོར་གཞས་དང་དེ་ཚོའི་དཀྲོལ་གཏོང་མ་ཡིན་པ། དམིགས་བསལ་དུ་ག་རེ་ཟེར་ན་མགུར་གླུའི་དཀྲོལ་གཏོང་གི་རྣམ་པ། དཔེ་དེ་ཆ་བཞག་ཡོད་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་སྒྲ་སྙན་དཀྲོལ་ཡོང་དུས་ཙམ་ནས་ལག་པ་གཡས་པ་དེ་རྦད་དེ་མར་ཡར་བརྐྱངས་ཞུ་དགོས་ཡ་ཅིག་དེ་མཐེབ་དེ་མཐེབ་གཏོང་དེ་འདྲའི་ད་མང་པོ་ཅིག་རྒྱག་དགོས། དཔེར་ན་ང་ཚོ་དེ་ནས་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ནང་ལོགས་ནས། ཡར་འབྲོག་གཡུ་མཚོའི་ཁ་ལ། ངང་པས་ངང་ཕྲུག་ཁྲིད་སོང་། ངང་ཕྲུག་ཨ་མ་མ་དྲན། ང་ཡང་ཨ་མ་དྲན་བྱུང་། གསེར་གྱི་མདུན་ཅོག་སྟེང་ལ། མ་རྒན་ཨ་ཕོ་ནེ་ཙོས། རྒྱ་སྐད་སོག་སྐད་མ་བཤད། ང་ཡང་ཕ་ཡུལ་དྲན་བྱུང་། འོ་དེའི་བཟོ་འདྲ་དེ་ང་ཞུས་པ་ཡིན་ན། ད་མ་གཞི་མི་མི་འདྲ་གི་དཀྲོལ་གཏོང་མི་འདྲ་བ་བྱེད་ཀྱི་རེད། ད་ཡིན་ནའི་ང་རས་ངོས་འཛིན་བྱས་པའི་ད་ལྟ་ལྷ་སའི་ཚངས་དབྱངས་རྒྱ་མཚོའི་མགུར་གླུའི་དཀྲོལ་གཏོང་གི་ཐབས་རྩལ་དེ་མར་དམིགས་བསལ་དུ་དཀྲོལ་གཏོང་བྱེད་ཞུ་གི་ཡིན། ཡར་འབྲོག་གཡུ་མཚོའི་ཁ་ལ། ངང་པས་ངང་ཕྲུག་ཁྲིད་སོང་། ངང་ཕྲུག་ཨ་མ་ལ་མ་དྲན། ང་རང་ཨ་མ་ལ་དྲན་བྱུང་། ངང་ཕྲུག་ཨ་མ་ལ་མ་དྲན། ང་རང་ཨ་མ་ལ་དྲན་བྱུང་། གསེར་གྱི་མདུན་ཅོག་སྟེང་ལ། མ་རྒན་ཨ་ཕོ་ནེ་ཙོས། རྒྱ་སྐད་སོག་སྐད་ལ་མ་བཤད། ང་རང་ཕ་ཡུལ་ལ་དྲན་བྱུང་། རྒྱ་སྐད་སོག་སྐད་ལ་མ་བཤད། ང་རང་ཕ་ཡུལ་ལ་དྲན་བྱུང་། འོ་དེ་འདྲས་སེ་སྤྲོད་ཡོང་གི་འདུག་རེད། དེ་ལ་ཡང་ངོ་མ་ང་ཚོ་ཡིན་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཚོ་ཡང་མང་པོ་ཉན་རྒྱུར་དགའ་པོ་ཡོད། ལགས་སེ་ལགས་སེ། དེ་རིང་ཡང་དེ་གི་བྲོ་བ་མ་འདྲ་ཁ་ཞིག་འདུག་ངོ་། ལགས་སེ་ལགས་སེ། ད་ཡིན་ནའི་ལྷ་སའི་ནང་ལོགས་ལ་ད་དཀྲོལ་གཏོང་འདྲ་མི་འདྲ་བྱས་ནས་གཏོང་མཁན་ཡོད་རེད། ཡིན་ནའི་ང་ཚོའི་ད་རྒན་ལགས་རྣམ་པས་གསུང་ཡོང་དུས་ཙ་ནས་ལྷ་སའི་མགུར་གླུའི་དཀྲོལ་སྟངས་དེ་དེ་འདྲས་སེ་དཀྲོལ་བ་རེད་གསུངས་གནང་གི་འདུག་དེ་ན་དཀྲོལ་གཏོང་མི་འདྲ་གི་ངོ་མ་བོད་པ་གི་སྒྲ་སྙན་གི་རིག་གནས་དེ་ད་རེས་ང་གི་བསམ་ན་ད་སྒྲ་སྙན་ཟེར་ཡོང་དུས་ནས་ཨ་མདོ་ས་ཆ་ལ་སྒྲ་སྙན་རྡུང་ལེན་བསྡད་ཀྱི་ཅིག་ཁམས་ས་ནས་པི་ཝང་གཏོང་ཡ་ཅིག་དེ་ནས་སྟོད་ཡིན་ན་དེ་ན་ང་ཅིག་ཅིག་མ་གཏོགས་དེ་འདྲའི་གི་རྣམ་པ་ཕུན་སུམ་ཚོགས་པ་ཡོད་ཀྱི་ངོ་མ་ཧ་གོ་མ་མྱོང་གི་ལ་ཤེས་མ་མྱོང་ཨ། དེ་རྒན་ལགས་ངོ་སྤྲོད་ཀྱི་ནང་ནས་ངོ་མ་ང་ཚོ་བོད་པ་གི་སྒྲ་སྙན་འདི་གཅིག་ཁོ་ན་གི་ལོ་རྒྱུས་དང་རིག་གནས་དེ་ཕུན་སུམ་ཚོགས་པ་འདུག་བ་རྒན་ལགས། རེད་རེད་རེད། ཆེད་དུ་དེ་རིང་སང་ཉིན་རྒན་ལགས་སྒྲ་སྙན་ལ་ཞིབ་འཇུག་བཟོ་མཁན་དང་སྒྲ་སྙན་དེ་འདྲ་གི་ག་རེ་ཟེར་དགོས་རེད། དེ་སྐོར་ལ་དོ་སྣང་བཟོ་མཁན་དང་འཛིན་གྲྭ་འདྲ་པོ་དེ་འདྲ་ཡོད་ཀྱི་མ་རེད་ཨ་རྒན་བོད་གི་ས་ཆ་ལ། སྒྲ་སྙན་ཆེད་དུ་སྦྱོང་ས་གི་དེ་འདྲ་སློབ་གྲྭ་འདྲ་དང་འཛིན་གྲྭ་འདྲ་དེ་འདྲ་ཡོད་རེད་པས། ད་དེ་འདྲའི་མང་པོ་ཡོད་རེད། ཡོད་རེད་པས་རྒན་ལགས། བོད་ལྗོངས་སློབ་གྲྭ་ཆེན་མོ་ནི་དཔེ་མི་སྲིད་པའི་སྒྲ་སྙན་སྦྱོང་ས་ཡག་པོ་ཡོད་རེད། དེ་ནང་བཞིན་ག་རེ་ཟེར་ན། ལྷ་ས་དགེ་འོས་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡང་སྒྲ་སྙན་སྦྱོང་ས་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ལྷག་པར་དུ་མངོན་མིན་རིག་གནས་ཤུལ་བཞག་གི་རྒན་ལགས་རྣམ་པས་རྒྱུན་འཛིན་པ་རྣམ་པས་ག་རེ་ཟེར་ན། དམངས་ཁྲོད་ཀྱི་སྔོན་མའི་སྲོལ་རྒྱུན་ནང་བཞིན་བྱས་ནས་སྒྲ་སྙན་བསླབ་ས། དེ་ཚོ་མང་ཚོགས་སྒྱུ་རྩལ་ཚོགས་པའི་ནང་ལོགས་ང་ཚོ་གོ་ཐོས་ན་རྒན་ཁྱེད་རང་ལ་ཡང་ཡག་པོ་ཡོད། ང་ཚོ་ལྷ་ས་རིམ་པ་གི་རིག་གནས་ཅུས་ཀྱི་ད་ལྟ་མངོན་མིན་རིག་གནས་ཤུལ་བཞག་ཟེར་ན་འདྲ་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཡིན་ཟེར་བ་རྒན་ལགས། རེད་པས་རྒན། ད་ངའི་ངོས་ནས་བཤད་པ་ཡིན་ན་ང་མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་མ་རེད། ལགས་སོ་རྒན། ཡིན་ནའི་ང་ག་རེ་རེད་ཟེར་ན། སྒྲ་སྙན་གྱི་ཉམས་ཞིབ་པ་ཅིག་རེད། ཉམས་ཞིབ་པ། རེད་རེད་རེད་རེད། ད་ངས་ནི་སྒྲ་སྙན་ངོས་ནས་བཤད་སོང་ན་ང་ག་རེ་ཟེར་ན་སྒྲ་སྙན་ཆེད་ལས་པ་ཅིག་ཡོད་མ་རེད། ལགས་སོ། ང་སྒྲ་སྙན་ལ་དུང་ཞེན་ཡོད་མཁན་ཅིག་རེད། ད་ངས་ད་ལྟ་བཏང་ངས་སྒྲ་སྙན་དང་དཀྲོལ་ལས་སྒྲ་སྙན་དེ་ཚོ་ག་རེ་ཟེར་ན་ངའི་ཚོར་སྣང་ནང་བཞིན་བཏང་གི་ཡོད་རེད། མ་གཞི་ང་ལ་ཆེད་ལས་ཀྱི་རིག་པའི་གཞུང་ལུགས་ཀྱི་སློབ་གསོ་མྱངས་མྱོང་ཡོད་མ་རེད། མེད་དུས་ཙང་ནས་ངས་བཏང་ང་དེ་ངའི་ཚོར་སྣང་གཞིར་བཟུང་བྱས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ངས་དཀྲོལ་ལས་ནང་ལོགས་ལ་ཅིག་ཆེད་ལས་ངོས་ནས་བཤད་ན་སྒྲ་གནད་ལ་འཁེལ་མ་འཁེལ་དང་སྒྲ་དག་མ་དག་དེ་འདྲའི་མང་པོ་ཅིག་ཐོན་མདོག་ཁ། ཡིན་ནའི་ང་ཚོ་དམངས་ཁྲོད་ཅིག་གི་ངོས་ནས་བཤད་སོང་ན་ད་དེ་ང་ཚོའི་སེམས་ནས་འཚམ་ཤོས་ཀྱི་སྒྲ་སྙན་དེ་རེད། ངོ་མ་རེད། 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 ད་ལྟ་རེད། དེ་རྗེས་སྒྲ་སྙན་གྱི་རྒན་ཁྱེད་རང་ལ་འཚོ་བ་དང་སེམས་ཁམས་ལ་ཕན་པ་མང་པོ་འདུག་སྤྲད་གི་འདུག་ཡ་རྒན་ལགས། ད་དེ་རེད། ད་དེའི་སྐོར་ཅིག་ཞུས་པ་ཡིན་ན། སྔོན་གྱི་མཁས་པ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། རོལ་མོ་ནི་ཡིད་མི་བདེ་བའི་གཉེན་པོའོ་ཟེར་གསུང་གི་ཡོད་རེད། ཡིད་མི་བདེ་བའི་གཉེན་པོ། གཉེན་པོ། སྨན་འདྲ་པོ་ཡིན་ཟེར། འཇོམས་བྱེད་ཅིག་ཡིན། ཡིད་མི་བདེ་བ་འཇོམས་བྱེད། ས་པཎ་གྱི་རོལ་མོའི་བསྟན་བཅོས་ལ་ག་རེ་གསུངས་ཡོད་རེད་ཟེར་ན། དད་པ་ཅན་གྱི་མཆོད་པ་དང་བཀྲེན་པ་རྣམས་ཀྱི་འཚོ་བ་དང་། ཆགས་པ་ཅན་གྱི་ཡིད་གཡོ་བ་དེ་ཀུན་རོལ་མོ་མཁས་ལས་བྱུང་ཟེར་ན། རོལ་མོ་མཁས་ན་དགེ་མཚན་དེ་འདྲའི་རེ་ཅིག་ལྡན་ཡོད་རེད་གསུངས་ཡོད་རེད། ད་ཡིན་ནའི་ང་རའི་ངོས་ནས་ཅིག་གནས་ཚུལ་ཅུང་ཟད་ཛ་དྲག་པོ། སེམས་མ་སྐྱིད་པ། སེམས་པ་ཕུ་སུ་དོག་པོ་དེ་འདྲའི་ཆགས་ཡོང་དུས་ཙ་ནས་སོ་སོའི་དམིགས་བསལ་ག་རེ་ཟེར་ན། སྐབས་དེ་དུས་ཀྱི་གཞས་ཅིག་མ་ཡང་དམིགས་བསལ་གཞས་མི་འདྲ་དྲན་གསོས་ཀྱི་འདུག་ག་དེ་འདྲའི་ཅིག་བཏང་སོང་ན། སེམས་པ་ལྷོད་ལ་བབས་ཡག་སོང་འགྲོ། ད་སྒྲ་སྙན་དེ་གལ་སྲིད་ཡག་པོ་ཅིག་ཤེས་པ་ཡིན་ན་ཁོ་དོན་སྙིང་ག་འདྲའི་རེ་ཅིག་ཡོད་རེད་ཟེར་ན། སྒྲ་སྙན་དེ་ལ་ད་ཞིབ་འཇུག་ཡག་པོ་རེ་ཅིག་བྱེད་ཐུབ་པ་ཡིན་ན། གཅིག་ནས་བཤད་ན། དབྱིན་ཇིའི་ནིའུ་ཅིང་སློབ་གྲྭ་ཆེན་མོའི་བཤམས་སྟོན་ཁང་ནང་ལོགས་ལ་སྒྲ་སྙན་ཡོད་རེད་པ། ཁོ་ཚོས་འགྲེལ་བཤད་གནང་དུས། གངས་ལྗོངས་ས་མཐོའི་མི་རིགས་ཀྱི་རོལ་ཆ་ཟེར་འགྲེལ་བཤད་གནང་གི་ཡོད་རེད། དེས་མ་ཚད་ག་རེ་ཟེར་ན། རྒྱལ་ཁབ་ཁོ་ཚོ་དང་ཁོ་ཚོ་དང་འབྲེལ་བ་ཡོད་པའི་མི་རིགས་མང་པོ་ཅིག་གི་རོལ་ཆ། དཔེར་ན་གུའི་ཐར། ཀྲུང་གོའི་གྲངས་ཉུང་མི་རིགས་ནང་ལོགས་རོལ་ཆ། པི་ཝང་། དམ་བུར། གོ་བུ་ཙེ། ཏ་ཤི་རྒྱུད་ཀྱི་དར། དེ་ནང་བཞིན་རྒྱ་གར་གྱི་ཏམ་བུ་ར་ལ་སོགས་པ་དེ་ཚོའི་ཁུངས་མང་པོ་ཅིག་བཙལ་ཡོང་དུས་ཙ་ནས་ཁོ་ཚོའི་ཁུངས་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན། ཧི་མ་ལ་ཡའི་རི་རྒྱུད་དང་ཉེ་བའི་མཚམས་རུ་སླེབས་ཀྱི་ཡོད་རེད། ད་དུས་ཚོད་དེ་འདྲའི་ཅིག་གི་སྒང་ལ་ང་ཚོས་ག་རེ་ཟེར་ན། ང་ཚོའི་རིག་གནས་དེ་ལས་ཉམས་ཞིབ་བྱས་བྱས་དེའི་ཁུངས་དེ་བཙལ་བྱས། ཁུངས་དེ་ཡག་པོ་ཅིག་དེད་ཐུབ་པ་ཡིན་ན། དམིགས་བསལ་དུ་ག་རེ་ཡོད་རེད་ཟེར་ན། སྒྲ་སྙན་གྱི་མིང་རྟ་མགོ་དེ་དང་དམ་བུར་དང་ཅིག་དེ་ཏམ་བུ་ར་དང་དེ་ཚོའི་བར་དག་ལ་འབྲེལ་བ་ཡོད་རེད། སྒྲ་སྙན་གྱི་མིང་རྒོད་ཟེར་མཁན་དེ་དང་གུའི་ཐར་དང་དར་དང་ཧུ་ཟེར་མཁན་ཨར་ཧུ་ཟེར་མཁན་ཧུ་ཟེར་མཁན་དེ་ཚོའི་བར་དག་ལ་འབྲེལ་བ་ཅིག་ཡོད་རེད། སྒྲ་སྙན་གྱི་མིང་པི་ཝང་དང་ཕི་ཕ་དེ་ཚོའི་བར་དག་ལ་འབྲེལ་བ་ཅིག་ཡོད་རེད། དེ་འདྲ་ཡོད་དུས་ཙ་ནས་སྒྲ་སྙན་གྱི་ཁུངས་འདི་ཡག་པོ་ཅིག་བཙལ་ཐུབ་བྱས་ང་ཚོས་ཞིབ་འཇུག་ཡག་པོ་ཅིག་བྱེད་ཐུབ་ན། ཁྱབ་ཆེ་ས་ནས་བཤད་ན། ཨེ་ཤེ་ཡའི་རྒྱུད་ཀྱི་ག་རེ་ཟེར་ན་རོལ་མོའི་ལོ་རྒྱུས་ཞིབ་འཇུག་བྱེད་ཡས་ལ་དངོས་གནས་ཀྱི་དོན་སྙིང་ཆེན་པོ་ཡོད་རེད་བསམ་ས་རེད། ད་ང་ཚོ་བོད་རིགས་རང་ངོས་ནས་ཆ་བཞག་པ་ཡིན་ན། བོད་ཡུལ་སྟོད་སྨད་བར་གསུམ་དང་བོད་རིགས་འདུས་སྡོད་ཁུལ་ཆ་ཚང་ལ་སྒྲ་སྙན་གྱི་གཅིག་གྱུར་གྱི་བཤད་སྲོལ་ཅིག་བྱུང་བ་ཡིན་ན། དཔེ་མི་སྲིད་པའི་ཡག་པོ་ཅིག་ཡོད་རེད་བསམ། དེས་མ་ཚད་ག་རེ་ཟེར་ན། སྒྲ་སྙན་ཆེ་འབྲིང་ཆུང་གསུམ་གྱི་ཐོག་ནས། སྒྲ་སྙན་གྱི་དམིགས་བསལ་ཁྱད་ཆོས་ལྡན་པའི་ཡུལ་ལུང་སོ་སོའི་ཁྱད་ཉམས་མངོན་པར་གསལ་བའི་བློ་གར་དེ་གའི་མུ་མཐུད་རྒྱུན་འཛིན་གྱི་སྒང་ལ་གསར་གཏོད་བྱེད་ཐུབ་ན། དེ་ནི་དཔེ་མི་སྲིད་པའི་ཡག་པོ་ཅིག་ཡོད་རེད་ལ། ང་ཚོའི་རིག་གནས་དེ་ལས་ང་ཚོས་བདག་པོ་བརྒྱབ་བྱས་བོད་མི་རིགས་ཀྱི་རིག་གནས་དེ་ཕུན་སུམ་ཚོགས་སུ་འགྲོ་གི་ཡོད་རེད་ལ། ཀྲུང་ཧྭ་མི་རིགས་ཀྱི་ཤེས་རིག་དེ་དེ་བས་ཕུན་སུམ་ཚོགས་པ་ཆགས་ཡོད་རེད། ལགས་སོ་རྒན་ལགས། འོ་དེ་འདྲས་ཅིག་བསམ་གྱི་འདུག་ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན།